ད་བཀྲ་ཤིས་བདེ་ལེགས་གྲོགས་པོ་ལགས། བཀྲ་ཤིས་བདེ་ལེགས་གྲོགས་པོ་ལགས། དེ་རིང་ཁྱེད་རང་གིས་བོད་སྐད་དཔེ་ཡག་པོ་བཤད་འདུག་ང་དཔེ་དགའ་བོ་བྱུང་སོང་། ཨ་ལེ། རང་ཕ་ཡུལ་ག་བ་རེད། ངོ་སྤྲོད་ཅིག་དང་། དེ་ནས་ངའི་ཕ་ཡུལ་ལ་སི་པེན་རེད། སི་པེན་རེད། ཨ་ནི་དཔེ་ཐག་རིང་པོ་རེད་དོ། ཡ་སི་པེན་ཡུ་རོབ་རེད་ར། སི་པེན་ཡུ་རོབ་རེད། ཨ་ནི་བོད་སྐད་ག་བ་ནས་སྦྱོང་ཡིན། དེ་ནས་བོད་སྐད་རྡ་རམ་ས་ལ་ནས་སྦྱངས་པ་ཡིན། རྡ་རམ་ས་ལ། རྡ་རམ་ས་ལ། ཨེ་ཤུ་ཀི་ཡ་སློབ་གྲྭ། ཨེ་ཤུ་ཀི་ཡ་སློབ་གྲྭ་གི། ཨ་ནི་དགེ་བཤེས་མཉམ་དུ་སློབ་གྲྭ་གློག་ཀླད། གློག་ཀླད། གློག་ཀླད་འཛིན་གྲྭ། གློག་ཀླད་འཛིན་གྲྭ། གློག་ཀླད་འཛིན་གྲྭ་རེད་བ། ཡ་གཅིག་གཅིག་དང་གཅིག་སྐད་ཆ་བཤད། ཨ་ནི་ལོ་4དང་ཕྱེད་ཀ་སྦྱངས་པ་ཡིན། དཔེ་མི་སྲིད་ཡག་པོ་བཤད་ཤག་ཨ་ལེ་ཁྱེད་ དེ་ནས་བོད་པའི་ཡི་གེ་བོད་ཡིག་ཀ་ཁ་ག་ང་ཤེས་ཡོད། ཀ་ཁ་ག་ང་ཡོད། དཀའ་ལས་ཁག་པོ་འདུག་རེད་བ། ཀ་ཁ་ག་ང་། ཅི་ཀློག་དང་། ཅི་ཀློག་ཅ་ཆ་ཇ་ཉ། ཏ་ཐ་ཏ་ཐ་ད་ཏ་ཐ་ད་ན། པ། པ་པ་པ། པ་པ། ཕ་ཕ། བ་མ། ཨ་ནི་ཙ་ཆ་ཇ་ཉ། ཛ་ཝ། ཙ་ཙ་ཉ། ཛ་ཝ། ཛ་ཝ། ཞ། ཝ། ཞ་ས། ཙ་ས་ཞ། ཞ་ས་འ་ཡ། འ་ཡ། ལེ་ལེ། ར་ལ་ཤ་ས། ར་ལ་ས་ཤ། ཧ་ཨ། ཧ་ཨ། དཔེ་མི་སྲིད་པ་ཡག་པོ་བཤད་འདུག་ཨ། འདུག་ད་ང་ཚོ་བོད་པའི་གི་བོད་སྐད་མ་ཤེས་ན། ད་འདི་ཅི་བྱ་ག་མོས་གི་ཇོ་རུ་བོད་སྐད་འདི་འདྲ་ཡག་པོ་རྒྱག་ཡོད་རེད། དེ་ནས་ང་ཚོ་བོད་སྐད་ལ་ཤུགས་རྒྱག་འདུག་བོད་ཕྱི་ནང་གཉིས་སུ་བོད་སྐད་ཉམས་ཆག་འགྲོ་ཡོད་ར། ད་དེ་རིང་ངའི་ཚོང་ཁང་ལ་ཁྱོད་སླེབས་ནས་ང་དཔེ་དགའ་བོ་བྱུང་སོང་ཁྱེད་རང་། ཨ་ལེ་ཁྱེད་རང་ལ་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་བོད་སྐད་སྦྱོང་ཡག་གི་དམིགས་ཡུལ་གཙོ་བོ་ག་རེ་ཡིན་རང་། ཨ་ལེ། དམིགས་ཡུལ་ཅིག་ཡོད་ར། ཨ་ལེ། དམིགས་ཡུལ་རང་གི་བོད་སྐད་སྦྱོང་ཡག་གི་འདོད་པ་ག་འདྲ་སླེབས་སོང་། ལགས་སོ་ལགས་སོ། འདོད་པ་ཅིག་ཡོད་ར་བོད་སྐད་སྦྱོང་ཡག་གི་འདོད་པ། གལ་ཆེན་པོ་རེད་རེད་བ། ཨོ་གལ་ཆེན་པོ། གལ་ཆེན་པོ་ཡིན་དགོས་རྒྱུ་མཚན་ག་རེ། རྒྱུ་མཚན་ཧ་གོ་རྒྱུ་མཚན་ཧ་གོ། རྒྱུ་མཚན་ཧ་གོ་མ་སོང་། རྒྱུ་མཚན། མ་བོད་སྐད་ག་རེ་བྱས་ནས་སྦྱོང་ཡིན། ཨ་ལེ་དེ་ནས་ཆོས་པ། དེ་ནས་ངང་པ། ངའི་ངང་པ་རེད། ནང་པ། ངང་པ། ནང་པ་ནང་པ། ཆོས་ཀྱི་སློབ་སྦྱོང་། ཨོ་ཆོས་ཀྱི་སློབ་སྦྱོང་ནང་པ། ཆོས་ཀྱི་སློབ་སྦྱོང་། ནང་པ། ནང་པ། དཔེ་གལ་ཆེན་པོ་རེད། དེ་ནས་ཨོ་ནང་ཆོས་རེད་བ། ཁྱོད་ནང་ཆོས་སྦྱོང་ཡ་ར། ཐུགས་རྗེ་སྙིང་རྗེ་སྙིང་རྗེ་ཆེན་པོ་རེད་བ། བྱམས་སྙིང་རྗེ་ཆེན་པོ། བྱམས་སྙིང་རྗེ་ཆེན་པོ། ཨོ་ལ་ཤར་གྱི་རེད། ཨ་ནི། དེ་ནང་ཆོས་སྦྱོང་ཡ་བྱེད་ད་བོད་སྐད་སྦྱོང་ཡ་ར། བོད་པ་གི་སློབ་སྦྱོང་དཔེ་གལ་ཆེན་པོ་རེད། དཔེ་ཤུགས་ཆེན་པོ་རེད། རེད་རེད་རེད། ནང་ཆོས་སྦྱོང་དགོས་ན་བོད་སྐད་ཤེས་དགོས་རེད་བ། ཨོ་ཡ་ཡ་ཡ། ལགས་སོ་བཀའ་དྲིན་ཆེ། ལགས་སོ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ཡ། ཨ་ནི་ངའི་དྲ་རྒྱ་ལ་ཨ་ནི་ཁྱེད་རང་གི་སྐད་ཆ་ཞུ་བ་བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ། ལགས་སོ། ཐུགས་རྗེ་ཆེ།